བོད་རབ་བྱུང་17པའི་ཤིང་ལུག་ལོ། ཡེ་ལོ་2015། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་ང་ཚོ་ལོ་གསར་པ་རེ་རེ་ཚེས་པའི་སྐབས་སུ་ལ། དེ་ནས་ཆོས་ཀྱི་ཐོག་ལ་བྱས་པ་ཡིན་ན། དེ་ནས་ད་མི་རྟག་པ་ཡིན་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ད་ན་ནིང་ད་ལོ་གཉིས་ཀྱི་བར་ཐག་ལ་ལོ་གཅིག་འགྲོ་ཚར་བ་རེད། དེ་ནས་མི་ལུས་རིན་པོ་ཆེ་དེ་རྩ་བ་ཆེན་པོ་ཡིན་པ་དེ་ཧ་གོ་དགོས་པ་རེད། ད་ན་ནིང་ད་ལོ་གཉིས་ཀྱི་རིང་ལ་ལོ་གཅིག་གི་ནང་ལ་དེ་ནས་རང་ལ་ཕན་པའི་གི་བྱ་བ། ཚེ་འདི་ལ་ཕན་པ། སྐྱེ་བ་ཕྱི་མ་ལ་ཕན་པ། གཞན་ལ་ཕན་པའི་གི་བྱ་བ། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ག་རེ་བྱས་འདུག་ཨོ། དེ་ནས་ད་དུས་ཚོད་འཕྲོ་བརླག་མ་བཏང་ནས་དེ་ནས་ལོ་གཅིག་གི་དེ་ནས་གྲུབ་འབྲས་ད་ག་རེ་བྱུང་འདུག་བཟང་པོའི་གྲུབ་འབྲས་དེ་ཡག་པོ་ཅིག་ལྟ། དེ་ནས་ཡང་ལོ་གཅིག་གི་ནང་ལ་ད་སོ་སོའི་གི་དེ་ནས་བག་ཆགས་ངན་པ། འོ་དེ་ནང་བཞིན་གྱི་ད་ཉོན་མོངས་པའི་གི་དབང་ལ་བརྟེན་ནས་དེ་ནས་སྡིག་པ་ག་རེ་བསགས་འདུག་འོ་དེ་ནས་ད་མི་ཚེ་འཕྲོ་བརླག་བཏང་ནས་སྤྱོད་པ་ངན་པ་ག་རེ་བྱས་འདུག་དེ་ཚོ་ལ་ཡག་པོ་ཅིག་བལྟས་ནས། དེ་ནས་ད་ནས་བཟུང་སྟེ་དེ་ནས་སོ་སོའི་སྤྱོད་པ་ཡག་རུ་བཏང་ཡག་དང་མི་ཚེ་འཕྲོ་བརླག་མི་བཏང་བའི་གི་དེ་ནས་སེམས་ཁུར་ཐེབས་པ་བྱེད་དགོས་རེད། དེ་ནས་དེ་སྔ་བྱས་བཞག་པའི་གི་བྱ་བ་ལེགས་པོ་དེ་ཚོ་ལ་དེ་ནས་དངོས་གནས་ཀྱི་ད་རྗེས་སུ་ཡི་རང་བྱས་ནས་དེ་ནས་དེ་ཚོ་ཡར་དཀོན་མཆོག་ལ་མཆོད་པ་ཕུལ། འོ་དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ་བསྔོ་བ་དང་སྨོན་ལམ་བྱས་ནས། དེ་ནས་དམ་པ་གསུམ་གྱི་རྩིས་ཟིན་པ་ཅིག་བྱས་ནས། དེ་ནས་ད་རེས་ད་ལོ་གསར་པ་འདི་གི་ནང་ལ། དེ་ནས་ལོ་སྔོན་མ་ལས་ཡག་ཙམ་གྱི་དེ་ནས་ད་རང་གཞན་གཉིས་ཀ་ལ་ཕན་པའི་གི་བྱ་བ་བྱེད་ཀྱི་ཡིན། སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་འབྱོར་བ་བྱེད་ཀྱི་ཡིན། སེམས་ཅན་ལ་ཕན་པ་བྱེད་ཀྱི་ཡིན། དེ་ནས་ཁྱེད་རང་ཚོ་ད་ལོ་ཆུང་ཆུང་དེ་ཚོ་ཡིན་ན་ད་བསླབ་སྦྱོང་ཡག་པོ་བྱེད། ཡོན་ཏན་ཡག་པོ་སྦྱང་གི་ཡིན། སྤྱོད་པ་ཡག་པོ་བྱེད་ཀྱི་ཡིན། ལོ་ཆེན་པོ་དེ་ཚོ་ཡིན་ན་དེ་ནས་ད་ཆོས་ཡག་པོ་སྒྲུབ། དེ་ནས་མི་རྟག་པ་ཟེར་མཁན་དེ་ད་ཚང་མ་ལ་གཅིག་པ་རེད། ལོ་ཆེ་ཆུང་ལ་ཞེ་དྲག་ལྟ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ལོ་ཆེན་པོ་ཐོབ་ཚར་བ་ཡིན་ན་ད་དེ་སྔ་དཔེ་བསོད་ནམས་ཆེན་པོ་བྱུང་ནས་ད་ཚེ་རིང་པོ་བསྡད་པ་རེད། དེ་འདྲ་ཡིན་དུས་ད་ད་རེས་ལོ་གཅིག་ད་ལོ་གསར་འདི་བྱེད་ཡོང་པའི་སྐབས་སུ་ལ་ལོ་གསར་པ་ཅིག་ཚེས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ལོ་འདི་གི་ནང་ལ་དེ་ནི་ཆོས་ཡག་པོ་བསྒྲུབས་ནས་མི་ཚེ་དོན་ལྡན་བྱེད་ཀྱི་ཡིན་ཟེར། དེ་ནི་མ་འོངས་པ་ལ་ད་རུང་ཡང་ལོ་མང་པོ་བསྡད་པ་ཡིན་ན་དེ་ནི་འཕྲོ་བརླག་མ་བཏང་པ་བྱས། དུས་ཚོད་དེ་འཕྲོ་བརླག་མ་བཏང་པ་བྱས་ནས་དེ་ནི་དོན་ཡོད་པ་བྱེད་ཀྱི་ཡིན་བསམ་ནས་དེ་འདྲ་གི་བསམ་བློ་བཏང་དགོས་པ་རེད། ད་དེ་ངས་སྤྱིར་བཏང་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན། དེ་ནས་ད་འཇིག་རྟེན་གྱི་ཐོག་ལ་བྱས་པ་ཡིན་ན་ཡང་། དེ་ནས་ད་ལོ་གསར་ཟེར་དུས་སྐབས་སུ་ལ་དེ་ནས་མི་ཚང་མ་ད་སྐྱིད་པོ་བཏང་། འོ་དེ་ནང་བཞིན་གྱི་དེ་ནས་ཅིག་མི་རེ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 ་གི་སྐྱེས་སྐར་དེ་ཁ་ཁ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ནས་བོད་ཀྱི་ལུགས་སྲོལ་ལ་དེ་ནས་ལོ་གསར་དེ་མི་ཚང་མ་གི་སྐྱེས་སྐར་འདྲ་པོ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ལོ་གསར་པ་ལ་དེ་ནས་བཀྲ་ཤིས་པའི་གི་གཏམ་བཤད། འོ་དེ་ནང་བཞིན་གྱི་དེ་ནས་ད་གཅིག་གིས་གཅིག་ལ་དེ་ནས་མགྲོན་འབོད། འོ་དེ་ནས་ཚང་མ་འཆམ་པོ་བྱེད། དགའ་པོ་བྱེད། ཁྱིམ་བཟའ་ཚང་ཡིན་ན་ཡང་འདྲ། བླ་མ་སློབ་མ་ཡིན་ན་ཡང་འདྲ། དགོན་པ་གྲྭ་ཚང་ཡིན་ན་ཡང་འདྲ། འོ་དེ་ནང་བཞིན་གྱི་དེ་ནས་ངོ་ཤེས་དེ་འདྲ་ཡིན་ན་ཡང་འདྲ། ད་ཚང་མ་དེ་ནས་ཚུར་འཛོམས་ནས་དེ་ནས་ལོ་གསར་བཏང་སྐྱིད་པོ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་དེ་འཇིག་རྟེན་གྱི་ལུགས་སྲོལ་དེ་རེད། ང་ད་དོན་དག་སྙིང་པོ་ལ་དྲིལ་ཡོང་དུས་ད་ང་འཇིག་རྟེན་བཤད་ཡག་གི་དེ་འགན་ཟེར་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་ཆོས་ཀྱི་ཐོག་ལ་བྱེད་དུས་དེ་ནས་ད་ལོ་གསར་པ་འདི་དེ་ནས་ཡག་པོ་ཅིག་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་ནས་དེ་ནས་ཁྱེད་རང་ཚོ་ཚང་མས་ཀྱི་སེམས་ཁུར་ཡག་པོ་གནང་། དེ་ནས་བླ་མ་སྤྲུལ་སྐུ་རྣམ་པ་རེད། མཁན་པོ་རྣམ་པ་རེད། དགེ་འདུན་པ་རྣམ་པ་རེད། ཚང་མ་ཡིན་ན་ཡང་དེ་ནས་དེ་སྔ་གི་བསྟན་པ་བསྟན་པའི་བྱ་བ་གནང་བཞག་པ་དེ་ཚོ་ལ་དེ་ནས་ཐུགས་སྨོན་ཡག་པོ་གནང་། དེ་ནས་ད་ལོ་གསར་པའི་གི་ནང་ལ་བསྟན་པའི་བྱ་བ་རྒྱ་ཆེན་པོ་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་རྒྱུ་ཡིན་པ་དེ་ཚོ་ཚང་མ་དེ་ནས་ད་འབད་བརྩོན་གནང་བའི་གི་དེ་ནས་ཐུགས་བསྐྱེད་ཡག་པོ་གནང་། དེ་ནས་ང་རང་གི་ཐོག་ལ་ཡིན་ན་ཡང་ད་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་ཟེར་མཁན་གྱི་བཟོ་འདྲ་པོ་བྱས་ནས་དེ་ནས་སྨོན་ལམ་ཡག་པོ་བརྒྱབ་ཡོང་། དེ་ནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། འོ་ཡ། དེ་ནས་ད་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ། མཉམ་མེད་དྭགས་པོ་ལྷ་རྗེ་གིས་གསུངས་པའི་གི་དེ་ནས་དྭགས་པོའི་ཆོས་བཞི་གསུངས་པ་རེད། དེ་ཚོ་གང་ག་དོན་དང་ལྡན་པ་ཡོང་བའི་གི་སྨོན་ལམ་རྒྱག་གི་ཡིན། འོ་ད་ཁྱེད་རྣམ་པ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས།